རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ་ཤོག་གྲངས་650་ནི། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་བ། ཕྱི་ལོ་2011་ཟླ་10་པའི་ཚེས་27་རེས་གཟའ་ཕུར་བུ། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་སྡེ་ཚན་དང་། ཨེ་ཤི་ཡའི་མངའ་ཁུལ་གྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་སྡེ་ཚན་གྱི་འབྲེལ་ཡོད་དབུ་ཁྲིད་ཁག་ཅིག་དང་མཇལ་འཕྲད་གནང་སྟེ། བོད་ནང་མུ་མཐུད་དཀའ་ངལ་ཡོད་པའི་གནས་ཚུལ་གསལ་བཤད་གནང་བ་དང་སྦྲགས། རྒྱལ་སྤྱིའི་རྟོག་ཞིབ་ཚོགས་པ་ཞིག་བོད་ནང་མངགས་གཏོང་དགོས་པའི་འབོད་སྐུལ་ཞུས་འདུག། དེ་ཡང་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་གསལ་ལྟར་ན། ཕྱི་ལོ་2011་ཟླ་10་པའི་ཚེས་26་ཉིན། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སོགས་ཀྱི་དཔོན་རིགས་ཁག་ཅིག་དང་མཇལ་འཕྲད་བྱུང་བའི་གནད་དོན་སྐོར་ལ་གསུངས་དོན། ད་ལྟའི་བོད་ནང་གི་ཛ་དྲག་གནས་ཚུལ་གང་ཡོད་པ་ཆ་ཚང་ཁོང་རྣམ་པས་ཤེས་ཀྱི་འདུག། འོན་ཀྱང་ང་ཚོས་འབོད་སྐུལ་ཞུ་རྒྱུ་དེ། སྤྱིར་བཏང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གནང་དང་གནང་བཞིན་ཡོད་ཀྱང་། གཞིས་ལུས་རྒྱ་ཆེའི་མི་མང་དང་། ང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་ཚོས་མཉམ་འབྲེལ་རྒྱལ་ཚོགས་ནས་གང་ཞིག་གནང་གི་ཡོད་མེད་ཞིབ་ཕྲ་མ་ཤེས་པ་ཡིན་ཡང་། མཉམ་འབྲེལ་རྒྱལ་ཚོགས་ནས་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལངས་ཕྱོགས་དང་བསམ་ཚུལ་གང་ཞིག་ཡོད་ཀྱང་དེ་དག་ཡོངས་བསྒྲགས་བྱས་ཏེ་གསུང་དགོས་རྒྱུ་གལ་ཆེན་པོ་འདུག་ཅེས་ཞུས་པ་ཡིན། དེ་བཞིན། ད་རེས་ཁ་སང་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེས་གནས་ཚུལ་དེ་དག་ཡོངས་རྫོགས་འབྲེལ་ཡོད་ཚོར་ཞུས་ཡོད། ལི་ཀྲི་ཡིང་གིས་བསྒྲགས་གཏམ་སྤེལ་ཐུབ་མེད་པ་རེད་མ་གཏོགས། གནས་ཚུལ་ཆ་ཚང་ཤེས་ཀྱི་ཡོད་པ་མ་ཟད། རྒྱ་ནག་གཞུང་ལ་ཁོང་རྣམ་པས་འབྲེལ་ལམ་བརྒྱུད་ནས་གནོན་ཤུགས་སྤྲོད་རྒྱུའི་ལས་ཀ་དེ་དག་བྱེད་ཀྱི་ཡོད་པ་རེད་ལ། མ་འོངས་པར་ཡང་བྱེད་ཀྱི་རེད། འདས་པའི་གནས་ཚུལ་ལ་ཆ་མཚོན་ན། བོད་ནང་གི་གནས་ཚུལ་དང་འབྲེལ་བའི་གསར་འགོད་བསྒྲགས་གཏམ་དེ་འདྲ་སྤེལ་ཡོད། དེའི་ཐོག་སེམས་ཁྲལ་བྱེད་མི་དགོས་ཞེས་གསུངས་བྱུང་། དེ་བཞིན། ཚོགས་གཙོ་མཆོག་གིས་རྒྱལ་སྤྱི་ནས་བོད་དོན་ཐོག་ལ་ཐུགས་སྣང་དང་འབྲེལ། བོད་ནང་རྟོག་ཞིབ་ཚོགས་ཆུང་ཞིག་མངགས་གཏོང་དགོས་པའི་འབོད་སྐུལ་ཞུས་སྐོར་གསུངས་དོན། བར་ལམ་གནས་ཚུལ་བྱུང་བའི་ཐོག་ང་ཚོས་འབོད་སྐུལ་ཞུ་དགོས་དོན་གཙོ་བོ་དེ། རྔ་པ་ཀིརྟི་དགོན་པ་དང་འབྲེལ་བ་ཡོད་པ་དེ་དག་ཆོས་དད་རང་དབང་དང་ཐད་ཀར་འབྲེལ་བ་ཆགས་ཡོད་པར་བརྟེན། ཁོང་ཚོར་གནས་ཚུལ་དེ་འདྲ་འགྲེལ་བཤད་ཞུས་པའི་ཐོག་ནས་བྱུང་ན། བོད་ནང་རང་དབང་ཅན་གྱི་རྟོག་ཞིབ་ཚོགས་ཆུང་ཞིག་རྒྱལ་ཚོགས་དབུས་གཞུང་ཐོག་ནས་གཏོང་གནང་ཡོང་བའི་འབོད་སྐུལ་ཞུས་ཡོད། རྩ་བའི་མཉམ་འབྲེལ་རྒྱལ་ཚོགས་འཛམ་གླིང་གི་རྒྱལ་ཁབ་ཚང་མའི་མཐུན་ཚོགས་ཆེ་ཤོས་དེ་ཆགས་ཡོད། དེར་བརྟེན། རང་དབང་ཅན་གྱི་རྟོག་ཞིབ་ཚོགས་པ་དེ་འདྲ་ཡོང་བཅུག་དང་མ་བཅུག་ཅེས་པ་དེ། རྒྱལ་ཁབ་དེར་རག་ལས་ཡོད་པའི་གནས་སྟངས་ཤིག་ཆགས་ཡོད། འོན་ཀྱང་། རྒྱ་ནག་གཞུང་ནས་ངོས་ལེན་མ་བྱས་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ནས་སྐུ་ཚབ་དེ་འདྲ་གཏོང་ཐུབ་རྒྱུ་མེད་པ་ཞིག་རེད་འདུག་ཅེས་གསུངས་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་བསྒྲགས་གཏམ་སྤེལ་བ། ཕྱི་ལོ་2011་ཟླ་10་པའི་ཚེས་27་རེས་གཟའ་ཕུར་བུ། ཕྱི་ལོ་2011་ཟླ་10་པའི་ཚེས་14་ཉིན་གྱི་ཕྱི་དྲོར། ཨ་མདོ་སྡིངས་ས་དགོན་ཆེན་གྱི་དགེ་བཤེས་ཚུལ་ཁྲིམས་རྒྱ་མཚོ་ལགས། ཨ་མདོ་མཚོ་ལྷོ་ཁྲི་ཀ་རྫོང་ནས་གསང་བའི་བདེ་འཇགས་མི་སྣས་གློ་བུར་དུ་འཛིན་བཟུང་བྱས་ཡོད་པ་དང་། ཁོང་དགུང་ལོ་40་དང་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གུང་ཧོ་རྫོང་གུག་རྟགས་ནང་ལ་གསེར་ཆེན་རྫོང་ཅང་ཤིས་གྲོང་ཚོ་རྨོག་རུ་སྡེ་བ་ནས་ཡིན་ཞིང་། ད་ལྟའི་བར་དུ་ལོ་ངོ་བཅུ་ཕྲག་རིང་སྡིངས་ས་དགོན་ཆེན་དོ་དམ་ཁང་གི་གཙོ་འགན་འཁུར་ཡོད་པ་དང་། བོད་ཁུལ་ས་གནས་སོ་སོའི་སློབ་གྲྭ་ཆུང་འབྲིང་གི་གདན་ཞུ་དགེ་རྒན་ཀྱང་ལོ་མང་རིང་བྱས། ཕྱི་ལོ་2011ཟླ་10པའི་ཚེས་19ཉིན་བོད་ཀྱི་རྒྱལ་ས་ལྷ་ས་ནས་ཁམས་སྡེ་དགེ་རྫོང་རྫོགས་ཆེན་ནས་ཡིན་པ་སྟོབས་རྒྱལ་ལགས་དང་ཁོང་གི་ཕ་ཡུལ་གཅིག་པ་ཁག་ཅིག་གིས་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་མཆོག་སྐུ་གཤེགས་ནས་དགུང་ཞག་49ཚང་བའི་ཉིན་མོ་དང་བསྟུན། ལྷ་ལྡན་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་ཞིག་གྲ་སྒྲིག་བྱས་ཏེ། འགོ་བཙུགས་མ་ཐག་རྒྱ་ནག་གཞུང་གི་ཉེན་རྟོག་པ་ཡོང་ནས་བཀག་འགོག་བྱས་པ་དང་། རྫོགས་ཆེན་སྟོབས་རྒྱལ་ལ་སྨོན་ལམ་མཆོད་འབུལ་གོ་སྒྲིག་འགོ་བཙུགས་ཡིན་སྐོར་བརྗོད་དེ་འཛིན་བཟུང་བྱས་ཏེ། ད་བར་གང་དུ་ཁྲིད་མེད་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ཕྱི་ལོ་2011ཟླ་10པའི་ཚེས་19ཉིན། བོད་ནང་གི་ན་གཞོན་རྩོམ་པ་པོའམ། སྲིད་དོན་དཔྱད་བརྗོད་པ་མེ་ལྕེ་ལགས་རང་ཁྱིམ་ནས་རྒྱ་ནག་གི་གསང་བའི་བདེ་འཇགས་ཚན་པས་འཛིན་བཟུང་བྱས་ཡོད་པ་དང་། རྩོམ་པ་པོ་མེ་ལྕེ་ལགས་ཀྱི་དངོས་མིང་ལ་གཅོད་པ་ཀླུ་རྒྱལ་ཟེར་བ་དང་། ཕ་ཡུལ་མཚོ་སྔོན་ཡ་རྫི་ནས་ཡིན་པར། ཀན་སུའུ་མི་རིགས་དཔེ་སྐྲུན་ཁང་གི་ལས་བྱེད་ཡིན། དེ་བཞིན་དཀར་མཛེས་དགོན་པའི་འདབས་སུ་ཆགས་པའི་དཀར་མཛེས་རྫོང་ཁྲི་པའི་ཤང་ཡུར་པ་རུ་ཁག་གཉིས་པ་ནས་ཡིན་པ། ཚེ་འདས་ཕ་བདེ་ལགས་དང་མ་སྒྲོལ་མཚོ་གཉིས་ཀྱི་བུ། དཀར་མཛེས་དགོན་པའི་གྲྭ་རང་ལོ་38སོན་པ་ཟླ་བ་ཚེ་རིང་ལགས་ཀྱིས་ཕྱི་ལོ་2011ཟླ་10པའི་ཚེས་25ཉིན་གྱི་སྔ་དྲོ་བོད་ནང་གི་ཆུ་ཚོད་9པ་དང་ཕྱེད་ཙམ་དུ། དཀར་མཛེས་དགོན་པའི་སྐུ་ངལ་དུས་གཏོར་གྱི་གཏོར་རྒྱག་གི་སྐབས་དང་སྟབས་བསྟུན་ནས་རང་ལུས་ལ་མེ་སྤར་ཏེ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་སྐད་འབོད་བརྒྱབ་ཡོད་པ་དང་། ཁོང་དཀར་མཛེས་རྫོང་མི་དམངས་སྨན་ཁང་དུ་ཁྲིད་ནས་ཆུ་ཚོད་2ཙམ་བཞག་པའི་རིང་ཁོང་གིས། ངས་རང་ལུས་ལ་མེ་སྤར་བ་འདི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡིན་པས། ང་ལ་སྨན་སྤྲད་པ་དང་ཁབ་བརྒྱབ་པ་སོགས་གང་ཡང་བྱེད་མི་དགོས་ཞེས་གསུངས་འདུག། ད་ལྟའི་ཆར་ཟླ་བ་ཚེ་རིང་ལགས་ཀྱི་སྐུ་གཟུགས་ཀྱི་གནས་སྟངས་དང་ཤི་གསོན་གང་ཡིན་གསལ་ཁ་གང་ཡང་མེད་པའི་ཐོག་ནས་གནས་ཡོད། ཕྱི་ལོ་2011ཟླ་3པ་ནས་བཟུང་ད་ལྟའི་བར་སེར་སྐྱ་གཉིས་བསྡོམས་ཁྱོན་མི་གྲངས་10ཙམ་གྱིས་བོད་དོན་དང་བོད་མིའི་རང་དབང་གི་ཆེད་དུ་སྐུ་ལུས་ལ་མེ་བསྒྲོན་ནས་རྐྱེན་འདས་སུ་གྱུར་པ་ལྔ་དང་དེ་མིན་རྣམས་གནས་སྟངས་ཇི་ཆགས་ད་ལྟའི་སྐབས་གསལ་པོ་མེད་པའི་ཐོག་གནས་ཡོད་པ་དང་། རྒྱ་ནག་གཞུང་ཕྱོགས་ནས་བོད་མི་ཚོས་སྐུ་ལུས་མེ་ལ་བསྒྲོན་པའི་ལས་འགུལ་དེ་ཏཱ་ལའི་རུ་ཚོགས་དང་ཁ་བྲལ་བའི་ངན་བྱུས་ཡིན་ཚུལ་དང་། བོད་མི་དེ་དག་གི་ལས་འགུལ་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་ཡིན་ཚུལ་ཁྱབ་བསྒྲགས་བྱེད་བཞིན་ཡོད་ཀྱང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་དེ་ནི་རྨང་གཞི་རྩ་བ་ནས་མེད་པའི་རྒྱ་ནག་གཞུང་གི་རྒྱུན་ལྡན་གྱི་དྲིལ་བསྒྲགས་ཤིག་དང་། རང་སྐྱོན་ཁོག་ཏུ་སྦས་ནས་གཞན་ལ་མཛུབ་མོ་བཙུགས་པའི་ངོ་ཚ་བྲལ་བའི་བྱ་སྤྱོད་ཅིག་ལ་ངོས་འཛིན་བྱ་རྒྱུ་ཡིན། དེ་བཞིན་རྒྱལ་སྤྱིའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་བོད་དོན་རྒྱབ་སྐྱོར་བའི་ངོས་ནས་རྒྱ་ནག་གཞུང་གི་དྲག་སྤྱོད་ཀྱི་བྱ་སྤྱོད་འདི་རྒྱ་ཡན་དུ་མི་འགྲོ་བ་དང་། ད་ལྟའི་སྐབས་སྐུ་ལུས་མེ་སྲེག་ཐེབས་པ་རྣམས་ལ་ཁ་ཚ་དགོས་གཏུགས་ཀྱི་སྨན་བཅོས་ཚད་དང་ལྡན་པ་ཞིག་ཡོང་ཐབས་དང་། ཉེ་དུས་འཛིན་བཟུང་བྱས་པའི་དེ་ཚ་དགོན་ཆེན་གྱི་དགེ་བཤེས་ཚུལ་ཁྲིམས་རྒྱ་མཚོ་ལགས་དང་། སྡེ་དགེ་ རྫོགས་ཆེན་རྟ་བརྒྱད་ལ། ན་གཞོན་རྩོམ་པ་པོ་མེ་ལྕེ་ལགས་བཅས་མྱུར་དུ་གློད་གྲོལ་དགོས་པའི་ལས་དོན་སྤེལ་དགོས་པའི་སྐུལ་མ་ནན་པོ་ཞུ་རྒྱུ་དང་། དེ་འབྲེལ་བོད་ནང་གི་དངོས་ཡོད་ཀྱི་གནས་སྟངས་ཞིབ་འཇུག་གི་ཆེད་དུ་རང་དབང་ཅན་གྱི་རྒྱལ་སྤྱིའི་གསར་འགོད་པ་དང་ཞིབ་འཇུག་པ། ཆབ་སྲིད་མི་སྣ་སོགས་བོད་དུ་ཆེད་བསྐྱོད་ཐུབ་པར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་དང་། དེ་ལྟར་བྱུང་ན་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱེད་བཞིན་པ་ལྟར། བོད་ནང་རང་དབང་དང་སྤྱི་ཚོགས་འཆམ་མཐུན་སོགས་ཡོད་མེད་གསལ་པོ་ཆགས་ངེས་ཡིན་ཞིང་། དེ་མིན་ནག་ཉེས་རང་ཉིད་ཀྱིས་བསགས། ངན་ཁག་གཞན་ལ་གཡོག་པའི་བྱ་སྤྱོད་འདི་དུས་ནམ་ཡང་ངོས་ལེན་བྱེད་ཐབས་མེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2011ཟླ་10པའི་ཚེས་27ལ་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་653ནས། ཟླ་ཟེར་བོད་ཀྱི་ས་སྤྱི་རྒྱ་20000དབོར་ཏེ་ཕ་ཡུལ་དྲན་གསོ་བྱས། བསྡོམས་པར་ཕྱི་ལོ་2011ཟླ་10པའི་ཚེས་27། ད་རིང་ཞོགས་པར་རྡ་སྟེང་བོད་ཁྱིམ་གསེར་ཐང་དུ་ཨ་རིར་གནས་སྡོད་བོད་རིགས་ན་གཞོན་བསྟན་འཛིན་རིག་གྲོལ་ལགས་ཀྱིས་བོད་ནས་ས་སྤྱི་རྒྱ་20000དབོར་ཏེ་འགྲེམས་སྟོན་བྱས་ཡོད་པ། བཀའ་ཁྲི་མཆོག་གིས་དབུ་འབྱེད་གསུང་བཤད་གནང་སོང་། རྡ་སྟེང་བོད་ཁྱིམ་སློབ་གྲྭའི་ལག་རྩེད་སྤོ་ལོ་རྩེད་ཐང་དུ། ཨ་རིར་གནས་བཞུགས་བོད་རིགས་ན་གཞོན་སྒྱུ་རྩལ་པ་བསྟན་འཛིན་རིག་གྲོལ་ལགས་ཀྱིས་བོད་ནས་སྐྱེལ་འདྲེན་བྱས་པའི་ས་སྤྱི་རྒྱ་20000ཙམ་གྱིས། ང་ཚོའི་ས་ཆ། ང་ཚོའི་མི་མང་ཞེས་པའི་བོད་ཀྱི་ས་ཡི་སྟེགས་བུ་ཞིག་བསྐྲུན་ཡོད་པ། ད་རེས་ཞོགས་པ་ཆུ་ཚོད་9པའི་སྟེང་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་གིས་དབུ་འབྱེད་གནང་སོང་། སྐབས་དེར་བོད་ཁྱིམ་སློབ་ཕྲུག་ཁག་ཅིག་གིས་ང་ཚོ་ཕ་ཡུལ་བོད་ལ་ལོག་འགྲོ་ཞེས་མཉམ་གཞས་ཤིག་བཏང་རྗེས། མི་མང་སྡིངས་ཆའི་སྟེང་བུད་དེ། རྐང་རྗེན་འཇོག་པ་དང་། ས་ཡི་སྟེང་དུ་ཉལ་བ། སྨོན་ལམ་རྒྱག་པ། བོད་ཀྱི་རྒྱལ་དར་འཛུགས་པ། དེ་བཞིན་མི་མང་གིས་སོ་སོའི་མྱོང་ཚོར་དང་རེ་འབོད། དམ་བཅའ་སོགས་བརྗོད་ཡོད། དབུ་འབྱེད་སྐབས། བཀའ་ཁྲི་བློ་བཟང་སེང་གེ་མཆོག་གིས་བོད་ཁྱིམ་སློབ་ཟུར་བསྟན་འཛིན་རིག་གྲོལ་ལགས་ཀྱིས་བོད་ཡུལ་གྱི་ས་ཕོན་ཆེན་པོ་ཞིག་བཞུགས་སྒར་རྡ་རམ་ས་ལར་འཁྱེར་ཡོང་བའི་དམིགས་ཡུལ་ནི། རང་གི་ཕ་དམ་པ་ལགས་ཀྱིས་རང་ཉིད་མ་ཤི་སྔོན་ལ་བོད་ཐེངས་གཅིག་མཐོང་རྒྱུའི་རེ་བ་བྱས་ཡོད་པ་དེ། བཙན་བྱོལ་བོད་མི་སྤྱི་ཡི་རེ་བ་དང་འདོད་པ་འབད་བརྩོན་ཞིག་ཆགས་ཡོད། བོད་རང་དབང་བསྐྱར་གསོ་དང་གོང་ས་མཆོག་བོད་ཀྱི་རྒྱལ་ས་ལྷ་སར་གདན་འདྲེན་ཐོག་གཞིས་བྱེས་བོད་མི་ཚང་མ་ཉིན་གཅིག་བོད་ནས་མཇལ་འཛོམས་ཐུབ་པའི་ཉིན་མོ་ཞིག་འཆར་རྒྱུ་དེ། བོད་མི་སྤྱི་ཡོངས་ཀྱི་རེ་བ་དང་འབད་བརྩོན་བྱ་ཡུལ་དེ་ཡིན་པ་དང་། ཁོང་གིས་པཱ་ལགས་སྔོན་མ་བོད་དུ་ཕེབས་མྱོང་ཡོད་ཀྱང་། མ་ཤི་གོང་བསྐྱར་དུ་བོད་ལ་ཐེངས་གཅིག་ལོག་སྟེ་སྤུན་མཆེད་ལྷན་འཛོམས་ཡོང་ཐུབ་ན་ཞེས་ཐེངས་མང་གསུངས་མྱོང་ཡང་། ཕྱི་ལོ་2004ལོར་ཁོང་འདས་གྲོངས་ཕྱིན་ཡོད་ཚུལ་བརྗོད་བྱུང་། དེ་བཞིན། ཕྱི་ལོ་1959ལོ་ནས་བོད་ནང་ཛ་དྲག་བྱུང་ཡོད་པ། ལྷག་པར་དུ་ཕྱི་ལོ་2008ལོ་ནས་ཛ་དྲག་ཆེ་རུ་ཕྱིན་ཡོད་ཅིང་། ཉེ་ཆར་གྱི་རང་ལུས་མེར་སྲེག་གཏོང་མཁན་ཚོས་མཚོན་པའི་བོད་ནང་གི་བོད་མི་ཚོས་རང་སྲོག་བློས་གཏོང་གིས་གཞིས་བྱེས་མཉམ་འཛོམས་ལ་འབད་བརྩོན་དང་རེ་སྒུག་བྱེད་ཀྱི་ཡོད་པ་དེ་དག་གིས་མདོར་ན། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོའི་རེ་བ་ནི། བོད་ཀྱི་ས་ཐོག་ཏུ་ཞི་བྱེད་ལྷན་འཛོམས་ཡོང་རྒྱུ་དེ་ཡིན་སྐོར་སོགས་གསུངས་བྱུང་ལ། བཀའ་སྤྱི་གཉིས་ཀྱིས་དཀའ་ལས་རྒྱག་གི་ཡོད་པ་དེ་ཚང་མ་བོད་དུ་ལོག་ཆེད་ཡིན་པ་དང་། ད་རེས་འདིར་ཡོང་སྟེ་བོད་ཀྱི་ས་ཡི་སྟེང་གོམ་པ་རྒྱག་རྒྱུ་བྱུང་བ་དང་། ལག་པ་འཆང་ཐུབ་པ་འདི་རྟེན་འབྲེལ་བཟང་པོ་བྱུང་། མ་འོངས་པར་མགྱོགས་པོ་བོད་ཀྱི་ས་ཆར་ལོག་ཐུབ་རྒྱུ་དང་། རང་དབང་བསྐྱར་གསོ་བྱ་རྒྱུ། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་ཁྱིམ་ཚང་གཅིག་གི་ནང་མི་མཉམ་འཛོམས་ཡོང་པའི་ཉིན་མོ་ཞིག་ལ་སྨོན་ལམ་དང་རེ་འདུན་དཀའ་ལས་རྒྱག་གི་ཡིན་པའི་དམ་བཅའ་བཞག་སོང་། མི་མང་གིས་སོ་སོའི་མྱོང་ཚོར་བརྗོད་པའི་ཐོག་མར། དབུ་འབྱེད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚངས་པ་རིག་འཛིན་ལགས་ཀྱིས། རང་ཉིད་བསོད་ནམས་དམན་པའི་བཙན་བྱོལ་དུ་སྐྱེས་ཡོད་པ་དང་། འདས་པའི་རང་ལོ་40་ལྷག་རིང་སོ་སོའི་ལུང་པ་མིག་གིས་མཐོང་མ་ཐུབ་པ་དང་། སོ་སོའི་ཕ་ཡུལ་གྱི་ཆུ་ཁམས་གང་མཐོང་པའི་གོ་སྐབས་མེད་པ། སོ་སོའི་ལུང་པའི་ས་ཡི་སྟེང་གོམ་པ་རྒྱག་ཐུབ་པ་དང་། ལག་པ་འཆང་ཐུབ་པ་མི་ཚེ་ནང་ཐེངས་དང་པོ་ཆགས་ཡོད་སྐོར་དང་། དེ་བཞིན་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་གང་སར་ཡོད་པའི་བོད་རིགས་རྣམས་ངོ་བོ་དང་གནས་སྟངས་ག་འདྲ་ཞིག་གི་འོག་ནས་ཡོད་ཀྱང་། སོ་སོའི་གནས་ས་དེ་རང་ཉིད་སོ་སོའི་ཕ་ཡུལ་གྱི་ས་ཆ་མིན་པ་དྲན་དགོས་པ་དང་། བོད་མི་ཚང་མས་བོད་རང་བཙན་གྱི་དོན་དུ་དཀའ་ལས་བརྒྱབ་སྟེ། མི་ཚེ་གང་པོར་བཙན་བྱོལ་དུ་སྡོད་མ་དགོས་པར་སོ་སོའི་ལུང་པར་ལོག་ཐུབ་པ་བྱ་དགོས་པའི་འབོད་སྐུལ་གནང་རྗེས། བོད་ཀྱི་9་13་ལས་འགུལ་ཚོགས་པའི་ཚོགས་གཞོན་ཀླུ་མཁར་བྱམས་ལགས་ཀྱིས། བོད་མི་རིགས་ཀྱི་འཐབ་རྩོད་ལ་དཔལ་འབྱོར་དང་ཚོང་ལས། དམག་དོན་དང་ཆབ་སྲིད་བཅས་ཀྱི་སྟོབས་ཤུགས་ལ་ཚད་ཡོད་པ་ཞིག་ཏུ་གྱུར་ཡོད་ཀྱང་། མི་སོ་སོའི་རྣམ་དཔྱོད་དང་སྒྱུ་རྩལ་ནི་ཚད་མེད་པ་ཞིག་ཡིན་པས། མ་འོངས་པར་བོད་ཀྱི་འཐབ་རྩོད་ལ་སྒྱུ་རྩལ་གྱི་ནུས་པ་ཆེན་པོ་འདོན་ཐུབ་པའི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད་པ་དང་། བོད་མི་ཚང་མས་སོ་སོ་ལ་ཡོད་པའི་རྣམ་དཔྱོད་དང་སྒྱུ་རྩལ་གྱི་ནུས་པ་དེ་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་བཏོན་པ་ཡིན་ན། བོད་ལ་སྐྱིད་པའི་ཉི་མ་འཆར་རྒྱུར་ཐག་རིང་པོ་མིན་པར་བརྗོད་བྱུང་། དབུ་འབྱེད་མཛད་སྒོ་གྲུབ་རྗེས། སྒྱུ་རྩལ་ལས་གཞིའི་འགན་འཁུར་བ་བསྟན་འཛིན་རིག་གྲོལ་ལགས་དང་། ཀིརྟི་དགོན་པའི་བོད་གནས་འབྲེལ་མཐུད་པ་དཀའ་ངལ་ཚེ་རིང་དང་བློ་བཟང་ཡེ་ཤེས་བཅས་ལྷན་ཞུགས་ཐོག་གསར་འགོད་གསལ་བསྒྲགས་ཤིག་བསྐྱངས་ཡོད་ལ། སྐབས་དེར་སྒྱུ་རྩལ་པ་བསྟན་འཛིན་རིག་གྲོལ་ལགས་ཀྱིས། སྒྱུ་རྩལ་ལས་གཞི་འདིའི་བསམ་བློ་འབྱུང་རྐྱེན་ནི། འདས་གྲོངས་སུ་གྱུར་པའི་ཕ་དམ་པ་ནོར་བུ་ལགས་ཀྱི་རེ་འདུན་ལས་བྱུང་བ་ཞིག་དང་། ལས་གཞི་འདི་འགོ་བརྩམས་པ་ནས་ལེགས་གྲུབ་མ་བྱུང་བར། ཟླ་17་ཙམ་གྱི་རིང་འགྲོ་གྲོན་ཨ་སྒོར་འབུམ་1་ཙམ་ཕྱིན་ཡོད་པ། ལས་གཞི་དང་དམིགས་བསལ་བོད་ནས་ས་དབོར་འདྲེན་བྱས་པར་གློག་བརྙན་ཐུང་ངུ་ཞིག་བཟོས་ཡོད་པ། མི་འགྱངས་པར་སྤྱི་ཚོགས་སྟེང་འགྲེམས་སྤེལ་བྱ་འཆར་ཡོད་པ། དེ་བཞིན་ལས་གཞི་འགྲེམས་སྟོན་ཉིན་གསུམ་པར་བོད་ནས་ཁྱེར་ཡོང་བའི་ས་འདི་མི་མང་སོ་སོས་དྲན་རྟེན་དུ་ཁྱེར་འཇུག་རྒྱུ་ཡིན་པའི་གསལ་བསྒྲགས་བྱས་སོང་ལ། ཀིརྟི་དགོན་པའི་བོད་གནས་འབྲེལ་མཐུད་པ་གྲྭ་བློ་བཟང་ཡེ་ཤེས་ལགས་ཀྱིས། ད་ལྟའི་བོད་ནང་གི་གནས་བབ་སྤྱི་དང་བྱེ་བྲག་ཏུ་ འདི་ལོའི་སྤྱི་ཟླ་3པ་ནས་བོད་ནང་རང་ལུས་མེར་སྲེག་གཏོང་བའི་གནས་ཚུལ་བྱུང་དང་འབྱུང་བཞིན་པའི་སྐོར་ངོ་སྤྲོད་གནང་སོང་། བསྟན་འཛིན་རིག་གྲོལ་ལགས་ནི་ཕྱི་ལོ་1982་ལོར་བལ་ཡུལ་དུ་སྐྱེས་ཤིང་། བོད་ཁྱིམ་ནས་སློབ་མཐར་ཕྱིན་རྗེས། ད་ལྟ་ནིའུ་ཡོག་ཏུ་གནས་སྡོད་བྱེད་ཀྱི་ཡོད་པ་དང་། ཁོང་ནི་ཚོན་འབྲི་དང་། འཇིམ་བཟོ། བརྙན་ཕབ་བཅས་ཀྱི་ལག་ཤེས་སྣ་མང་ལ་མཁས་པའི་དེང་རབས་བོད་ཀྱི་སྒྱུ་རྩལ་བ་ཞིག་དང་སྙན་ངག་པ་ཞིག་ཀྱང་ཡིན་འདུག་གསར་འགོད་པ་བན་དེ་སྐྱབས། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། ཨུ་རུ་སུའི་བོད་དོན་རྒྱབ་སྐྱོར་བ་བོད་ཀྱི་གྲོགས་པོ་ཚོགས་པས་རྒྱ་ནག་གཞུང་ཚབ་ཁང་ལ་ཛ་དྲག་གི་འབོད་སྐུལ་ཞུས་པ། ཕྱི་ལོ་2011ཟླ་10པའི་ཚེས་27རེས་གཟའ་ཕུར་བུ། ཕྱི་ལོ་2011ཟླ་10པའི་ཚེས་19རེས་གཟའ་ལྷག་པའི་ཉིན། ཨུ་རུ་སུ་གྲོང་ཁྱེར་ཆེ་ཤོས་གཉིས་པར་གྲགས་པ་སན་པི་ཏར་སི་བྷག་ཏུ་རྟེན་གཞི་བྱས་པའི་ཨུ་རུ་སུའི་བོད་དོན་རྒྱབ་སྐྱོར་བ་བོད་ཀྱི་གྲོགས་པོ་ཞེས་པའི་ཚོགས་པས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཡི་མིང་ཐོག་ལ་རྒྱ་ནག་གཞུང་ཚབ་ཁང་ལ་ཛ་དྲག་གི་འབོད་སྐུལ་སྙན་ཞུ་ཞིག་ཕུལ་འདུག་སྙན་ཞུ་དེའི་ནང་འཁོད་དོན། ད་ལྟ་བོད་ནང་རྒྱ་ནག་གཞུང་གིས་བོད་མི་ཚོར་འཛིན་བཞིན་པའི་དྲག་གནོན་གྱི་སྲིད་བྱུས་དེ་འཕྲལ་དུ་མཚམས་འཇོག་དགོས་པ་དང་། བོད་མི་རྣམས་ཀྱི་ཛ་དྲག་ཆེ་བའི་དཀའ་ངལ་གྱི་གནས་སྟངས་དེ་མྱུར་དུ་སེལ་དགོས་པ་མ་ཟད། བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་མངོན་འདོད་ལ་རྒྱ་ནག་གཞུང་གིས་བརྩི་སྲུང་བྱེད་དགོས་པའི་རེ་འདུན་ཤུགས་ཆེ་བཏོན་འདུག་ཕྱི་ལོ་1949ལོ་ནས་རྒྱ་ནག་གཞུང་གིས་བོད་ནང་མི་རིགས་རྩ་མེད་གཏོང་རྒྱུའི་སྲིད་བྱུས་ལག་བསྟར་བྱས་པ་དེར་ངོས་ལེན་ཐོག་བོད་མི་རྣམས་ལ་རང་སྲིད་རང་སྐྱོང་གི་ཐོབ་ཐང་སྤྲོད་དགོས་པ་སོགས་འཁོད་ཡོད་འདུག་བོད་ཀྱི་གྲོགས་པོ་ཞེས་པའི་ཚོགས་པ་འདི་ནི་ཕྱི་ལོ་1993ལོར་ཐོག་མར་ལྕམ་ཀུ་མ་ག་རི་ཏ་ལགས་དང་སྐུ་ཞབས་ཨི་ཏི་རན་ཨེ་ཝ་ལགས་གཉིས་ཀྱིས་བཙུགས་པ་དང་། ད་ལྟ་ཚོགས་པ་འདིའི་འབྲེལ་མཐུད་པ་གསར་པ་ནི་ལྕམ་སྐུ་ཨེ་ལི་ན་ཀེམ་ལགས་དང་སྐུ་ཞབས་ཨེ་པི་ཀི་རི་ཤན་ལགས་ཡིན་འདུག་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་གི་མི་ཚེ་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ་ཤོག་གྲངས་656ནས། ལྷོ་ཨ་ཧྥེ་རི་ཁའི་ཁུལ་དུ་བོད་དོན་རྒྱབ་སྐྱོར་མཚོན་ཆེད་གདུང་སེམས་མཉམ་སྐྱེད་ལས་འགུལ་སྤེལ་རྒྱུ་གཏན་འཁེལ་བ། ཕྱི་ལོ་2011ཟླ་10པའི་ཚེས་27རེས་གཟའ་ཕུར་བུ། ཕྱི་ལོ་2011ཟླ་11པའི་ཚེས་2ཉིན། ལྷོ་ཨ་ཧྥེ་རི་ཁའི་ཁུལ་གྱི་གྲོང་ཁྱེར་12ནང་བོད་དོན་རྒྱབ་སྐྱོར་མཚོན་ཆེད་གདུང་སེམས་མཉམ་སྐྱེད་ལས་འགུལ་ཞིག་སྤེལ་རྒྱུ་ཡིན་འདུག་དེ་ཡང་ཕི་ལ་རི་ནེའུ་པོ་ལིས་རི་སིབ། རིའོ་ཌི་ཇེ་ནེ་རོ། སའོ་པའོ་ལོ་བཅས། སྦིར་སིལ་རྒྱལ་ཁབ་ཀྱི་གྲོང་ཁྱེར་ཆེ་ཁག་གསུམ་དང་། མེག་སི་ཀོ་སི་ཊི། མེག་སི་ཀོ་སི་ཊི། མེ་རུ་ལི་ཡ། ཁེ་རི་ཐེ་རོ། མོན་ཊི་རེ་བཅས་ མེག་སི་ཁོ་ཡུལ་གྱི་གྲོང་ཁྱེར་ཆེ་ཁག་བཞི་དང་ཕྱོགས་མཚུངས། ཨུ་རུ་སུའི་གོ་ཝེ། ཨུ་རུ་གུ་ཏི། ཨུ་རུ་གུ་ཝེ་གྲོང་ཁྱེར་མོ་ཏི་ཝི་ཏི་ཨོ་དང་། ཨོ་དགོངས་དག་མེ་ཏི་ཝི་ཏི་ཨོ་ནང་དང་། ཆི་ལི་ཡུལ་གྱི་གྲོང་ཁྱེར་སན་ཏི་གོ་ནང་དང་། ཀོ་ལོམ་པི་ཡུལ་གྱི་གྲོང་ཁྱེར་སྦོ་གོ་ཏ་དང་། ཀོ་སི་ཊ་རི་ཀའི་གྲོང་ཁྱེར་སན་ཇོ་སི་བཅས། ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་ཆེ་ཁག་12ནང་བོད་ནང་གི་བོད་མི་ཚོའི་ཛ་དྲག་གི་གནས་སྟངས་ལ་རྒྱབ་སྐྱོར་གྱི་གདུང་སེམས་མཉམ་སྐྱེད་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་རྒྱུ་ཡིན་འདུག་གྲོང་ཁྱེར་སོ་སོའི་ནང་ལས་འགུལ་གོ་སྒྲིག་གནང་མཁན་ཚོས་རང་གི་གཉེན་ཉེ་གཙོས་གྲོགས་པོ་གྲོགས་མོ། དེ་བཞིན་རང་གི་ལས་རོགས་སོགས་མདོར་ན་མང་ཚོགས་དཀྱུས་མའི་ཁྲོད་བོད་ནང་གི་ཛ་དྲག་གནས་སྟངས་གསལ་བཤད་ཐོག་རྒྱབ་སྐྱོར་ཐོབ་ཐབས་ཀྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་རྒྱུ་ཡིན་པ་དེའི་ནང་མཉམ་ཞུགས་ཡོང་ཆེད་འབད་བརྩོན་གནང་བཞིན་ཡོད་འདུག་སྐབས་དེར་འཕྲེད་དར་དང་སྦྱར་ཡིག་སོགས་བགོ་འགྲེམས་བྱ་རྒྱུ་ཡིན་པ་ཙམ་མ་ཟད། དེ་བཞིན་དྲིལ་བསྒྲགས་ཡིག་ཆ་གཞན་ཁག་ཀྱང་མང་ཚོགས་ལ་གང་མང་བགོ་འགྲེམས་བྱ་འཆར་ཡོད་འདུག་ཕྱོགས་མཚུངས་ལས་འགུལ་དེ་དག་ས་ཁུལ་སོ་སོའི་རླུང་འཕྲིན་དང་བརྙན་འཕྲིན་བརྒྱུད་ལམ་ནང་བསྟན་ཐུབ་ཐབས་ཀྱང་གནང་རྒྱུ་ཡིན་འདུག་དེ་བཞིན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། བོད་བརྒྱུད་ནང་པའི་ཆོས་ཚོགས་ཐུན་མོང་ཐོག་བོད་མདོ་སྨད་རྔ་བ་གཙོ་བོར་གྱུར་པའི་བོད་མི་ཚོར་གདུང་སེམས་མཉམ་སྐྱེད་རྒྱབ་སྐྱོར་ཡོང་བའི་མཚོན་རྟགས་བསྡུ་རུབ་ཀྱིས་ལས་འགུལ་སྤེལ་འཆར་ཡོད་པ་མ་ཟད། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་སི་པན་གྱི་སྐད་ཡིག་ཐོག་སྐུ་ཚབ་དོན་ཁང་གི་དྲ་རྒྱ་དང་དྲ་འཕྲིན་བརྒྱུད་ལྟ་རྒྱུའི་མཐུན་འགྱུར་ཡང་བསྐྲུན་འདུག་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདོན་སྤེལ། ཕྱི་ལོ་2011ཟླ་10པའི་ཚེས་27། ད་རེས་བྷ་རོ་ཌ་མཐོ་སློབ་ཀྱི་བོད་རིགས་སློབ་ཕྲུག་25ཙམ་གྱིས་བདུན་ཕྲག་གཅིག་རིང་ས་གནས་ཁག་གསུམ་ནང་རྐང་འཁོར་སྐོར་སྐྱོད་ཀྱིས་བོད་དོན་དྲིལ་བསྒྲགས་འགོ་འཛུགས་བྱས་འདུག་གནས་ཚུལ་བཏང་འབྱོར་བྱུང་བའི་ནང་། འདས་པའི་ཟླ་ཤས་ནང་ཨ་མདོ་རྔ་བ་གཙོས་པའི་ཁམས་དཀར་མཛེས་དང་རྟའུ་ཁུལ་དུ་བོད་ཀྱི་དགེ་འདུན་པ་10ཙམ་གྱིས་རྒྱ་གཞུང་གི་དྲག་པོའི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད། རྒྱལ་བ་བསྟན་འཛིན་རྒྱ་མཚོ་བོད་ལ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས། ཞེས་པའི་སྐད་འབོད་བྱེད་བཞིན་རང་ལུས་མེར་སྲེག་བཏང་ཡོད། གནས་སྟངས་དེའི་ཐད། བྷ་རོ་ཌ་ས་གནས་གཞོན་ནུའི་གོ་སྒྲིག་དེ་རིང་ཕྱི་ཟླ་10པའི་ཚེས་27ཉིན། བྷ་རོ་ཌ་མཐོ་སློབ་ཀྱི་བོད་རིགས་སློབ་ཕྲུག་25ཙམ་གྱིས་བྷ་རོ་ཌ་ས་གནས་ནས་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་འགོ་འཛུགས་ཀྱིས། ཨ་ནན་ད་དང་ཁེ་ད། ཨམ་བ་བག་ས་གནས་བཅས་སུ་སྐོར་སྐྱོད་ཀྱིས་བོད་དོན་ཡིག་ཆ་འགྲེམས་སྤེལ་བྱེད་ཀྱི་ཡོད་ཚུལ་བཀོད་འདུག་ལས་འགུལ་འདི་ཕྱི་ཟླ་11པའི་ཚེས་3ཉིན་བྷ་རོ་ཌ་ས་གནས་བོད་མིའི་ཁྲོམ་ར་ མཇུག། བོད་མིའི་ཁྲོམ་ར་རུ་མཇུག་སྒྲིལ་འཆར་ཡོད་འདུག། སྐབས་དེར་ས་གནས་གཞོན་ནུའི་ངོས་ནས་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་གཞུང་ལ་དགོས་འདུན་དོན་ཚན་ཁག་ལྔ་བཏོན་ཡོད་པ་ནི། གཅིག། མཉམ་འབྲེལ་རྒྱལ་ཚོགས་གཙོས་པའི་དྲང་བདེན་དང་ཞི་བདེར་དགའ་བའི་རྒྱལ་ཁབ་ཚོགས་པ་ཁག་གིས། བོད་མདོ་ཁམས་ཀྱི་ད་ལྟའི་ཛ་དྲག་གནས་སྟངས་རྒྱུས་ལོན་ཆེད། གསར་འགོད་པ་དང་ཉམས་ཞིབ་པ་བོད་དུ་གཏོང་དགོས། གཉིས་པ། རྔ་བ་དང་དཀར་མཛེས་སོགས་སུ་བོད་པའི་རྒྱ་ནག་དྲག་ཆས་དམག་མི་མྱུར་དུ་ཕྱིར་འཐེན་བྱ་དགོས། གསུམ་པ། རྒྱ་ནག་གིས་ཁྲིམས་མེད་ལུགས་ཀྱིས་འཛིན་བཟུང་བྱས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་མྱུར་དུ་གློད་གྲོལ་དང་། བོད་གཞིས་བྱེས་གཉིས་ཀྱི་གནས་སྟངས། གོང་ས་མཆོག་བོད་ནང་གདན་ཞུ། བཞི་པ། འཛམ་གླིང་ཡུལ་གྲུ་གང་སར་གནས་པའི་བོད་དོན་རྒྱབ་སྐྱོར་བ་ཚོས་རང་སྲོག་མཆོད་མེ་སྒྲོན་པའི་འབོད་སྒྲ་ལ་རྒྱབ་སྐྱོར་དང་། དྲང་བདེན་སྐད་ཆ་བཤད་དགོས། ལྔ་པ། བོད་མི་མང་པོ་ཞིག་གིས་རང་ལུས་མེ་ལ་སྒྲོན་པ་དེ། རྒྱ་བོད་གཉིས་མཉམ་དུ་སྡོད་ཐུབ་མེད་པ་བསྟན་ཡོད་ལ། ལོ་རྒྱུས་ཀྱི་བདེན་དཔང་ཡོད་པའི་རང་བཙན་གཙང་མ་དེ་ང་ཚོས་ནམ་ཡང་བརླག་གི་མིན། ཅེས་བཀོད་འདུག། ད་ལྟ། སྦ་རོ་ཊ་ས་གནས་སུ་བོད་རིགས་མཐོ་རིམ་སློབ་མ་300་ལྷག་ཡོད་ཅིང་། དེའི་ནང་མང་ཆེ་བ་གཞོན་ནུའི་ཚོགས་མི་ཡིན་འདུག། གསར་འགོད་པ་དཔལ་ལྡན། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ།